སྐྱིད་སྐྱིད་སོ་སོར་སླར་བསྐྱལ་ལོ། ཟི་ལིང་ལ་ང་ས་ཕ་ཡི་དེར་ད་ངས་དེ་ཟུམ་འཐེན་གོ་ལོ་ཁྱེད་ཚོ་ལ། ང་ཚོ་གང་ལྟར་ར་གང་ལྟར་དུ་མ་ནས་དེ་ལ་ང་ཏིས་ནག་པོ་རོ་སྟེང་ཞིག་ཡོད། Hello guys, good morning, welcome back to my channel, guys. ད་ཡང་ཉི་མ་གཉིས་གསུམ་བྱས་ན་ཡང་ང་ཚོ་ཡང་ཊུར་ཅིག་སི་ཊར་ཊི་བྱེད་རེད། ད་ཨ་ནི་ང་ཚོ་ཊུར་དེ་ག་བ་རེད་ལབ་ན་ཡོད། ཨ་ནི་ཟངས་དཀར་གི་ཨ་ནི་ཕེ་སི་ཊི་ཝལ་རེད། ཨ་ནི་ཟངས་དཀར་གི་ཕེ་སི་ཊི་ཝལ་དེ་ཨ་ནི་ཏ་རིག་13་དང་14་ཉིན་རེད་དོ། ཨ་ནི་དེ་རིང་ཏ་རིག་12་ལ་དུ། ཨ་ནི་དེ་རིང་འགྲོ་ན་ཏག་ཏག་རེད་དོ། ཁ་ཅིག་ལབ་ན་ཕ་ཡུལ་ལ་ཉི་མ་གཅིག་སྔོན་ལ་སླེབས་ན་ང་ཚོ་ཕ་ཡུལ་ལ་ཡང་ལྷོད་ལྷོད་བསྡད་ཡོད་རོ། ཨོ་ད་དེ་ལ་ང་ད་ནི་ཊི་སི་བི་བྱ་ར་ཡོད་རེད། ཁྱེད་ཚོ་གི་གླུ་གར་ར་རྒྱབ་རོགས་གནང་། བི་ཌིའོ་ནང་། ཡུ་ཊུབ་ནང་བེན་རེད། ཀོ་པི་རའིཊ་ཅིག་རེད། ཡ་ན་མ་ལ་འོ་ཁ་ཏོ། ཡ་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཡ་དངོས་གནས་འོ་ར། ད་ཁ་ཚིག་དང་པོ་ཉི་མ་གཉིས་གནམ་གཤིས་དཔེ་གྲང་མོ་བསྟན་ཟེར་རོ། མི་ཤུགས་གྲང་མོ་འདུག་ད་གོ། ཞོགས་ཀས་ད་ཞོགས་ཀས་ད་དགོང་དག་གཉིས་གྲང་མོ་འདུག་ཨ་འདི་གི་རི་པུ་ར་དེ་གངས་འགྲོ་རྒྱ་དེ་ཞེ་ཡ་མཁར་གདོང་ལ་ད་པུ་ར་ལ། ད་འདི་ཨ་ན་ང་ཚོ་ལ་ང་འདི་འགྲོ་ས་འདི་ཨ་ནི། ད་ལ་ང་གསུམ་ཡོད་རེད། ད་ལ་ང་གསུམ་ནས་ལ་ང་གཅིག་འདི་ད་ག་འདྲ་ཤི་ན་ལེའུ་རེད། གཅིག་འདི་ག་འདྲ་གྱེད། གཅིག་འདི་ཨ་ནི་ག་འདྲ་12་ཙམ་སྐོར་གི་རེད་ཡོ། ད་ཨ་ན་ང་ཚོ་འགྲོ་ཡ་དེ་ག་འདྲ་ཤི་ཡོད་ཅིག་ལ་ང་འདི་འགྲོ་ཡ་རེད་ཡོ། ད་འདི་ལ་ང་འདི་གསར་པ་ཆེ་ཡོད་རེད་ལ་སོ་ར། ད་འདི་ལ་ང་འདི་གསར་པ་ཆེ་ལ་ན་འདི་ངས་ལ་ང་ཚར་གཅིག་སླེབས་པ། དེ་དུས་སི་ཛིན་ཨོ་པན་ཆགས་ས་རེད་ཡོ། དེ་ཊའི་མིང་དེ་ལ་ཨ་ནི། ལ་ང་དེ་ཆུ་ལས་བྱེད་རོགས་ལ་ང་བད་ཀོ་ར་ཡ་ཡོད་ཤན་ཚོགས་ཆགས་ཤི་ཡོད། ད་ཨ་ད་ཉི་ག་ཅིག་རོགས་པ་དེ་འདྲའི་ད་འགྲོ་ཡོན་དེ་འདྲ་ཡོད་རེད་ཡོ། ཨ་ནི་ཁོང་ཚོ་གི་ལ་དང་ད་ན་ཨ་ད་དེ་ཉི་མ་བཞི་རིང་ལ་ལ་ང་བད་ཀོ་ར་ཨོ་པན་བྱེད་ཡོད་རེད། ཁ་ཅིག་ལ་ན་ད་ཕེ་སི་ཊི་ཝལ་གི་ཆེད་དུ་ཡོ། དེ་དེ་ཡང་ན་ང་ཚོ་འདི་ལ་ང་དེ་ལ་འགྲོ་ཡ་གི་ཅིག་ད་པི་ལེ་ནིང་འགྲོ་ཞིག་ཁྲིག་དེ་ཡོད། ད་འདི་ད་ཨ་ན་ཕ་ཡི་ལས་ནི་ད་ལ་ང་ཉི་མ་མི་ཐུག་རེད་ཡོ། ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་དྲིས་བྱེད་རོགས། ཨ་ནི་ལ་ང་ཡག་པོ་ཡོད་ན་ཨ་ནི་ད་རང་འགྲོ་ཡིན། ཨ་ནི་འདི་ལ་ང་དེ་འགྲོ་ན་ཨ་ནི་ག་འདྲ་ཤི་ན་སླེབས་འགྲོ་གི་རེད་ང་ཚོ་ཡོ། གའི་ས་ན་ད་པེ་ཊོལ་བླུག་གི་ལས་དེ་ཡོད། ད་པེ་ཊོལ་དེ་ནི་ཊང་ཀི་ཕྱེད་ཀ་མ་ཤི་མི་འདི་ཡོ། ད་ཊང་ཀི་ཕྱེད་ཀ་ལ་ད་ང་ཚོ་གླིང་མ་རེད་ཟངས་དཀར་ཡོ། ད་ལེ་སི་ད་ཡང་མོ་ཊ་གི་མའི་ལེཇ་ད་ན་ཡོ། ཡ་གའི་ས་ད་ང་ཚོ་ཨ་ནི་ཏིས་ཆ་ལ་ཉོ་ལས་དེ་ཡོད། དེ་ད་ཕ་ཡང་ལ་ང་ཐག་རིང་པོ་རོ། དེ་ཡང་ཟ་ཡ་འཐུང་ཡ་འདྲ་བོ་ཞིག་ཁྱེར་ནས་མ་འགྲོ་ན། ད་དེ་ནི་ང་ཚོ་དེ་ཡང་ད་ལམ་ཁ་ཤོར་ཊི་ཀཊ་དེ་ལམ་ཁ་དེ་འགྲོ་ན་ཨ་ནི་ཁག་པོ་ཅིག་རག་མ་རེད་ཡོ། ཕལ་ཆེར་ངས་མཐོང་མ་སོང་ཡོ། ཨོ་གའི་སི་ད་ང་ཚོ་ག་ཅིག་ཤོ་པིང་དེ་འདྲ་འདྲ་བོ་ཞིག་རེད་ཡོ་ད། ཤོ་པིང་ཚར་སོང་ཡོ་ད་ང་ཚོ། ད་ཤོ་པིང་ལ་ན་ང་ཚོ་དེ་འདྲའི་ཁ་ལག་དེ་འདྲ་ད་ཉོས་ཡོད་མ་རེད་ཡོ། ད་ཅིབ་སི་དང་དེ་འདྲའི་ཟ་ཡ་འཐུང་ཡ་འདྲ་བོ་ཡོ། ད་དེ་པུར་ཉོ་ད་ང་ཚོ་འགྲོ་དེ་ཡོད། Guys, अभी पहुंच गया गुरुद्वारा जय बोले सो निहाल सत श्री अकाल। ད་ལྟ་དེ་ལམ་ཁ་དེ་མི་འདུག་རོ། བྱི་ལིང་ག་ཅིག་བྱི་ལིང་ག་ཅིག་ལམ་ཁ་དེ་ཀློ་སི་རེད་ལ་ཟེར་ཡོ། ཁ་ཅིག་ལ་ན་ཕ་ཡི་ལ་ན་བྷ་ལ་སི་ཊིང་དང་དེ་འདྲ་མང་པོ་བསྟར་དགོས་རེད་ལ་ཟེར་བ། དེ་གི་ཨ་ནི་ལམ་ཁ་པུ་ར་ཀློ་སི་རེད་ལ་ཟེར། ད་ང་ཚོ་གྷི་རིབ་ལ་འགྲོ་སྐད་ཆ་དྲིས་མ་ཡ། གྷི་རིབ་དེ་ལོ་ཀལ་མི་ཞིག་འདུག་ར། ཁོ་གི་ཡང་མ་ཕོན་དང་སྐད་ཆ་འགྲོ་དྲིས་ཟེར་བ། འདི་ཡང་ན་འདི་ལམ་ཁ་དེ་ཡོད་མ་རེད་ལ་ཟེར། ད་ཁྱེད་རང་ཚོ་འགྲོ་ཡིན་ན་བྱས་ན་ལམ་ཁ་ཡང་ཆུང་ཆུང་རེད་ལ་ཟེར་བ། ཨ་ནི་ལམ་ཁ་ཆུང་ཆུང་འདི་ལ་ཨ་ནི་ཁྱེད་རང་ཚོ་ཁ་ར་ནི་མྱང་བྱུང་ན་ལ་ཟེར་བ། རེད་ཡ། ཁོ་རང་ཚོ་ངོས་དྲང་པོ་ད། དེ་ཡི་ད་དེ་ནས་མ་འགྲོ་ལ་ཟེར་བ། ད་ང་ཚོ་སེང་གེ་ལ་རྒྱབ་སེང་གེ་ལ་རྒྱབ་འགྲོ་ཡོད། ད་སེང་གེ་ལ་དེ་རྒྱབ་ར་དེ་ངས་ལ་དེ་སྟོན་འོང་ར། ད་དེ་ཡང་ལ་མཐོན་པོ་ཞུ་ཡོད་ད། ད་སེང་གེ་ལ་རྒྱག་ཡ་ལ་ད་དེ་མོ་ཊ་ཡང་ཤང་གོ་ཅིག་མོ་ཊ་དེ་ཤང་ནི་མ་ཤེས་ཡ་དེ་ལམ་ཁ་ཐག་རིང་པོ་རེད། དེ་གི་ད། NH1་འདི་ད་ག་འདྲའི་བཟོས་ཤག་ད་ལམ་ཁ། དངོས་གནས་ཧོ་ར་ལ་ད། ད་ལམ་ཁ་འདི་འདྲ་ལ་འགྲོ་ཡ་རེད། བའིག་རའིཌ་བྱེད་སུ་སུ་ད་ད། རེད་པ་རེད། དེ་འདྲ་ཞིག་མོ་ཊ་དངོས་གནས་ཧོ་ར། Right. ག་ཚོད་དུ་འཁོར་ལོ་ད་དུ་བཅུ་སོ། འཁོར་ལོ་བརྒྱད། འཁོར་ལོ་བརྒྱད་བརྒྱད། ཡ་སེང་གེ་ལ་སླེབས་སོང་། སྐྱིད་སྐྱིད་སོ་སོ་སླར་བསྐྱལ་ལོ། ད་མི་པུར་སེང་གེ་ལ་ལ་ཡི་དུ་ར་དེ་ལ་ཡང་སིར་སིར་ལ་ལ་ཡི་དུ་ར། དངོས་གནས་དེ་ལ་ད་ག་ཚོད་ལ་ཞིག་བ་ཡི་གར་ད་དེ་འདྲ། ད་ཉིད་ཀྱི་ལོ་གོ་རྫོགས་སུ་ཡོད། གཞན་པ་ད་དེ་ལ་ཡང་བྱར་ཚར་ཡོད། ཨ་ག་མ་ཞིག་ལོ་གོ་ཆེ། ད་དེ་ལ་དེ་ཛ་ལས་ལོ་མི་འདུག་ལང་ཀ་ཡོད་དུག་ཅག་དངོས་གནས་ལ་ད་པུ་ར་ཀ་ཅ་རོ། ད་ལང་ཀ་བཟོ་དེ་ཞིག་ཡོད། འདི་གི་ཡོད། པུ་ར་ཀ་ཅ་རོ། ད་ས་པའི་པུ་ར་འགྲོ་བར་ད་ལང་ཀ། ད་ད་ཅེ་ད་ནི་ཁྱེད་ཚོ་ཡང་ལང་ཀ་སྟོན་འོ་པ་ཡ། དེ་ལང་ཀ་དེ་པུ་ར་པ་པུ་དེ་ལོར་དེ། ད་ད་གླེ་ཤར་ཀུན་13། क्या व्यू है यार भाई। དངོས་གནས་ད་དེ་ལ་དེ་མཐོན་པོ་འདུག་ད། དེ་གང་ལས་ར་འུ་སང་ཡིན་འགྲོ་ཆེ་དེ་ཀུན་བཅུ། ག་ཚོད་རེད། 14་མི་རེད། 14་རེད་ཅིག་ག་རེ་བོ། Height. Height. 14,000. པ་ཀ་ཡིན་འགྲོ། དེ་ལ་ཀུན་བཅུ། ད་ལ་ང་པུར་དེ་འདྲ་ཞིག་ཡོང་ནས་ལེན་ད། Full off roading རེད་ཤག་ག་བ་འགྲོ་ན་ཡོད། Off roading ཀྱང་ཐུག་བསྡད་འདུག་ད་ཡིན་ན་ནི། ད་དེ་ད་ད་བྱས། ཉི་གི་རྒྱབ་ལོགས་པུ་ར་གླེ་ཤར། ག་འདྲ་རྒྱ་ཞིག་གང་ཀུན་13། ད་དེ་ལ་དེ་མིང་ཀུན་13་ཧ་གོ་མི་འདུག་པུ་ར་སི་ཊི་ཀར་ཆར་ར་ཧ་གོ་གོ་མི་འདུག་ང་ཚོ་ག་བ་ནས་ལེན་ལ་སྟོན་ང་ཡིན། སིར་སིར་ལ་ལ་ཡི་དེ་ས་ཕ་ཡི་དེ་རེད་ད་ང་ཚོ། དེ་མཐོང་ད་ཕ་ཡི་རི་ནག་པོ་ཞིག་གྲོབ་ཆེ། འོ་དེ་ནས་ལ་ཡོད་ད་དེ་ལང་ཀ་པུ་ར་ང་ཚོ་ཡོད། ད་ད། Finally དེ་ལས་ད་ང་ཚོ་དེ། Glacier། ག་འདྲ་ད་དེ་ནས་ང་ཚོ་མར་ཕར་འགྲོ་རེད། ད་དེ་ནས་མར་འགྲོ་ན་ཨ་ནི་ང་ཚོ་དེ། ད་ཟངས་དཀར་སླེབས་པ་ད་འདྲ་བོ་འདྲ་བོ་ཞིག་རེད་ད། ཞེ་པོ་ཟ་རེད་ད་ང་ཚོ། རེད་གྲང་མོ། དངོས་གནས་གྲང་མོ་འདུག་ད་དེ་ལ། माँ कसम बहुत ठंडा है यार भाई। ད་དེ་ལ་མིང་བོར་གི་ཡོད། དེ་བོར་གི་མིང་བོར་མཐོང་ཡ་མིན་ད། སོ་སོ་སོ། སྐྱིད་སྐྱིད་སོ་སོ་སླར་བསྐྱལ་ལོ། ལ་དེ། ལ་མིང་དེ། ལང་རུ་ལང་རུ། ལང་རུ་ལ་ལས་ད། ལང་རུ་ལ་ང་ཚོ་གི་next stop དེ་ལང་རུ་ལ། ད་དེ་ནས་ང་ཚོ་མེད་བེད་ཁོ་ར་ད་དེ་ནས་དེ་བ་དེ་ནས་ང་ཚོ་ཡོད། ད་ཕམ་འགྲོ་ཤར་ད། ད་བེ་ཅེ་ལ་འགྲོ་ཞིག་མེད་དྲན་སི་ཡོད། ལང་རུ་ལ། ད་དེ་ལ་གི་ལས་ས་ད། དེ་ལ་གང་ཡོད་ཀྱང་ཤོག་ཝའོ། ད་དེ་ནི་དངོས་གནས་འོ་ར་ལང་རུ་ལ་ནི་ཡོད། ཨ་ནི་དངོས་གནས་འོ་ར་ལང་ཀ་དཔེ་ཡག་པོ་དེ་ཡོད། ད་བིའུ། དངོས་གནས་འོ་ར་སྨྱོན་པ་རེད་ཤག next level. Guys, ད་བྱི་ལིང་དང་ཨ་ན་འདི་ང་ཚོ་བླ་མ་གཡུ་རུ་ག་ཅིག་རོཌ་བྱེད་ཡོད། འདི་ག་ཅིག་མན་ཐུག་ས་འདི་རེད། སུམ་མདོ་དེ་ཡོད། དེ་ཨ་ན་ཆ་ར་ཞིག་དང་འདི་ང་ཚོ་སླེབས་རྒྱུ་རང་ད་གང་དེ་ནས་ཡོད། བླ་མ་གཡུ་རུ་ནས་སླེབས་རྒྱུ་རེད། དེ་བོར་ཅིག་དང་འདི་དེ་གི་རིབ་དེ་ཀ་ཅ་རོཌ་རེད་དོ། ད་འདི་དེ་ང་ཚོ་བྱི་ལིང་ག་ཅིག་ལམ་ཁ་རེད་ཡོད། ད་བྱི་ལིང་ལམ་ཁ་ཉིན་སྟོན་འོ་རང་ཤིན་ཏུ་ལ། དེ་རིང་ལ་ང་ས་ཕ་ཡི་དེར་ད་ངས་དེ་ཟུམ་འཐེན་གོ་ལོ་ཁྱེད་ཚོ་ལ། ད་ང་ཚོ་གང་ལྟར་ར་གང་ལྟར་དུ་མ་ནས་དེ་ལ་ང་ཏིས་ནག་པོ་འགྲོ་སྟེང་ཞིག་ཡོད། བྷི་ལེག་ཊོབ། དེ་འདི་ནི་གང་ལ་ནི་ག་འདྲ་ཡོད་མེད་ཧ་གོ་མ་སོང་ཡོད། ད་ཕ་ཡི་ལ་ང་ཞིག་ཐོག་ནས་ཟུམ་འཐེན་གོ། ཨོ་འདི་ང་རང་ཚོ་བྱི་ལིང་ང་ཞིག་རེད། ད་ག་འདྲ་གསུམ་ཤི་ན་ལིག་ལིག་དང་ལ་ང་ད་ར་རེད་ཡོད། ཨ་པ་ལ་ང་ད་དང་ཆེ་ད་ཟངས་དཀར་གི་ཅིག་ཕེ་སི་ཊི་ཝལ་དེ་ད་ལས་སླ་བོ་ཅིག་ད་མི་འདུག་ད་རྒྱ། མ་ག་སམ་ཡ་བདེ་པོ་ཡ། ག་འདྲ་ཤ་ཞིག་ད་རེད། འདི་ངས་ང་དེ་ལས་འབའ་ཚར་ཆེ་དེ་དུས་དེ་འདྲས་མི་འདུག་རོ། ད་ཨ་ད་ད་ག་འདྲ་ཤ་ཞིག་རུང་བཅུ་གསུམ་ད། Oh my God. དངོས་གནས་རེད་ད། ལམ་ཁ་ཡོད་ཤི་ན་ཚོ། བ་ཏ་ཡོད་མོ་ཊ་ཞིག་བ་ཏ་ཡོད་ཁྲེ་འགྲོ། ག་འདྲ་རེད་ཤི་དྲག་དཀོན་མཆོག་གསུམ་ལས་ད། ད། ང་ཚོ་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་གོ་བ་ཐོན་རེད་ཡོད། ད་ལྟ་ཆུ་ཚོད་7་པ་ཟིན་འགྲོ་གི་ཡོད། ད་ཨ་མདོ་ང་ཚོ་སླེབས་རྒྱུ་རེད། ཁ་ཅིག་ལ་ན་ལམ་ཁ་རྦད་ཀོ་རོ་ཐུག་དྲ་ནས་ཡོད་ཤོ་སུ། ལམ་ཁ་དེ་པུ་ར་ཨ་མདོ་བཟོས་ཏེ་དོ། ལམ་ཁ་ཨེ་ཐུག་ཅག་ད་ཨ་མདོ་དགོང་དག་ཁྱེད་ཚོ་ལ་ལམ་ཁ་སྟོན་མ་སྟོན་ཞིག་ཨེ་ཐུག་ཅག་དངོས་གནས་ལས་ད། ད་དེ་ཞིག་ལ་ང་དེ་ཞིག་ཡག་པོ་འགྲོ་ཞིག་ལས་སོང་ར། དེ་པུ་ར་དེར་ཞིག་ཡོད་གོ་ཏོ་ཡོད་ཡ་དེ་ཞིག་ཡོད། ཀི་ལོ་མི་ཊར་1་མ་རེད། མི་ཊར་100་ཟིན་འདྲ་ཟེར་རོ། ཡང་འདི་ནས་ལ་ང་ཡོད་ཐུབ་ཆ་སྟོན་ཞོ། ཨོ་དེ་འདྲ་རེད་ཞུ་ཡོད། དེ་ལམ་ཁ་དེ་ཊཕ་རེད་ཤི། དེ་དེ་ལ་ང་མོ་བལ་ཁྱེར་ནས་ཞེ་དྲག་ཞེ་དྲག་འགྲོ་ཡོད་མི་འདུག་བཅུ་གསུམ། ཉི་མའི་ཆུ་ཚོད་གཅིག་གི་བར་འགྲོ་བཞག་ས་དང་ཆུ་འཐུང་བ་ཡོད། ས་དེ་ལ་གློག་འདྲ་བོ་ཞིག་མཐོང་གི་འདུག་ད་ཕལ་ཆེར་དེ་ལ་གའུ་འདྲ་བོ་ཞིག་ཡོད་ས་རེད་ཡོད། ད་ཕལ་ཆེར་ང་ཚོ་ལ་ཟ་ཡ་བཏུང་ཡ་འདྲ་བོ་ཞིག་རག་ཡོང་དེ་ཡིན་ཡོད་ཅིག་ལ་ཡོད། ད་ནམ་ད་ན་ཡང་ད་གར་བི་ཤར་དེ་ཤེས་ཡོད། ཕལ་ཆེར་ད་གར་དེ་ལྟ་ན་དེ་རིང་ཚེས་པ་9་10་ཅིག་ཡིན་པ་འདྲ་བོ་འདུག་ད་དེ་ལ་ཅེག་པོ་སི་ལས་སོ་པུ་ལིས་ག་ཅི་ཡོད། I think nobody in here. སུ་གཅིག་ཡོད་ས་མ་རེད། ད་དེ་གང་བོ་ར་ཆུང་ཆུང་ཞིག་རེད་ཤག་སྔོན་མ་ང་ཚོ་དེ་ལ་མོ་ཊ་བཀག་དུས་ཡོད། དེ་ལ་དེ་ང་ཚོ་ཅེག་པོ་སི་དེ་ལ་ཨ་ནི་ཁོང་ཚོ་གི་ཡང་བྱམས་མདུར་དེ་དེ་ངས་བི་ཌིའོ་མཐོང་ཡོད་ཀྱི་རེད། རྩམ་པ་དང་ཞོ་འདྲ་བོ་སྟེར། ཨ་ནི་ང་ཚོ་བཏུང་དེ་དང་ཡང་དེ་ངེད་ཀྱི་ཅིག་བི་ཌིའོ་སྔོན་མ་དེ་ལ་ཡོད་རེད། ཨ་ནི་འདི་ལྟ་མེད་ན་ཨ་ནི་བི་ཌིའོ་དེ་དེ་རྙིང་པ་དེ་ལྟ་དང་རོགས། ཨ་ནི་འདི་ལ་ཡོད་རེད། ད་ཟངས་དཀར་སླེབས་པ་དེ་གཅིག་པ་གཅིག་རྐྱང་རེད། དེ་གང་བོ་ཞིག་སླེབས་དུས་ང་ཚོ་ཟ་ས་བཏུང་ས་ཉལ་ས་ཞིག་རག་འགྲོ་རེད་ད། ཡ་གའི་སི་ད་ང་ཚོ་ཡ་ཕྱི་མ་ཅི་ད་སླེབས་སོང་ཡོད་ཟངས་དཀར། འདི་ཟངས་དཀར་ང་ཚོ་བ་ཅི་ཨ་ནི་རུམ་ལ་ན་རག་ཡ་གོ་ར་མི་འདུག་རོ། ཨ་ནི་ཤིང་ཀུ་ལ་གེ་སི་ཧའུ་སི་ལ་ཡ་ཞིག་ད་ཡ་ཅི་མ་ཅི་སྐོར་ར་རྒྱབ་ཡ་སྐད་ཆ་བཤད་མ་སྐད་ཆ་བཤད་རོ། ཨ་ནི་ང་ཚོ་དེ་སླེབས་སོང་ཡོད། ད་དེ་ཡ་སྐད་ཆ་མང་པོ་བཤད་ནས་ཡོད། ཟ་ཁང་འདྲ་མི་འདྲ་ལ་ཕོན་བཏང་། ཨ་ནི་ཟ་ཁང་ཁོང་ཚོ་གིས་ང་ཚོ་ནོ་ཊིས་སྤྲད་བྱུང་། ཟ་ཁང་ཁོང་ཚོ་གིས་དེ་ཨ་ནི་ང་ཚོ་ལ་ཡ་བྱུང་ཡ། ཁོང་ཚོ་གིས་གཅིག་གཅིག་ཕོན་བཏང་ར་དེ་ཡ་ཅི་མ་ཅི་ད་ཧོ་ཊེལ་ཤིང་ཀུ་ལ་ལ་ཡ་ཞིག་འདུག་རོ། ཤིང་ཀུ་ལ་གེ་སི་ཧའུ་སི། ཤིང་ཀུ་ལ་གེ་སི་ཧའུ་སི་ལ་ཨ་ནི་ང་ཚོ་རག་སོང་། ཨ་ནི་རུམ་ད་ཡོད་ར་སྐད་ཆ་འོ་ར་མ་ཤེས་ཡོད། རུམ་ལ་ནི་པུ་ར་ཊེན་རེད་ཤག་ཨ་ནི་ཊེན་ག་ཅིག་སྐད་ཆ་འོ་ར་མ་ཤེས། ཊེན་ཁོ་རང་ལ་ཡོད། ག་ཚོད་ལེགས་འདུག་ལ་མི་གཅིག་ལ་སྒོར་མོ་1500་ལེགས་འདུག་རོ། ཨ་ནི་མི་གཅིག་ལ་1500་ལ་དེ་ཁྱོད་ར་བསམ་གནང་དང་ར། ཨ་ནི་མི་གསུམ་ལ་ག་ཚོད་རེད། 4500། དེ་འདྲ་འགྲོ་ལེན་ཟེར་ཡོད་ད་བྱས་མི་འདུག་ཁ་ཅིག་ལ་ན་ད་མི་ཚང་མ་ཡི་ཨ་ནི་རུམ་བུག་བྱས་བྱེད་རོགས། ཨ་ནི་དེ་ལ་མང་ཆེ་ལོ་ཀལ་ཡོད། ཨ་ནི་ལོ་ཀལ་པུ་ར་གི་ཨ་ནི་ཉན་ནས་འོ་ར་ད་ང་ཚོ་གི་འདི་འདྲ་དྲན་ཡ་ཞོ་ཡ། ད་ལོ་ཀལ་པུ་ར་སོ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 ་ཊེན་འདྲ་བོ་ཁྱིན་ལིག་རེད། སོ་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 པོབ་ཊེན་འདྲ་བོ་ཁྱིན་ལིག་རེད་དྲན་ཞོ། ཨ་འདི་གི་ད་ཡ་ཆེ་མ་ཆེ་ཨ་ནི་ང་ཚོ་ལ་རུམ་ད་ཡ་ཆེ་མ་ཆེ་ལ་ད་པུ་ར་ཊེན་འདྲ་བོ་རག་སོང་ར། ཊེན་རག་སྟེ་ཊེན་གཅིག་ལ་ཨ་ནི་མི་གཅིག་ལ་1500་ལ་དུ་4500་རོ། ཨ་ནི་འོ་དེ་འདྲ་འགྲོ་ཞིག་ད་ང་ཚོ་ཡ་ཅི་མ་ཅི་དེ་བཤད་དེ་རེད་ཡོ། ཨ་ནི་ད་ང་ཚོ་བསམ་པའི་འདྲ་དྲན་མ་སོང་། ད་དངོས་གནས་འོ་ལེན་ད། ཕིར་བི་ད་འདི་མཉམ་དུ་འགྲིག་བྱས་ཡོ། 1500་མཉམ་དུ་ཡོ་མི་གཅིག་ལ། ཨ་ནི་བྷི་རེག་ཕ་སི་ཊི་འདུག་ར། ཨ་ནི་དགོང་དག་ཧ་ལ་འདུག་ཨ་ནི་འདི་ལ་གར་སྐོར་མ་ར་ད། རུམ་ངོ་ར་ར་ག་སེམས་ད་ར་ཤི་ར་སྐོར་རྒྱག་དེ་ན། དེ་རང་ཚོ་ཆེའུ་ལེ་རོ། ཕ་ཡུལ་ཅིག་དེ་ལ་ང་དེ་ཆེ་ཤ་ལ་སོར་བ། ཕ་ཡ་ད་དེ། ཆི་ལེ་ང་ཅིག་ལ་ང་ཅིག་ཏོ། ཤོར་ཀཊ་དེ་པུ་ར་ཆེ་ཤ་ཨ་ནི། དེ་ལ་ང་དེ་ཡོད་དུག་ཅག་དུ་ལ་ཀྱི་མ་ལ་ང་ཚོ་རོགས་པ་ཐུག་སེ་ཡོད། ལ་ང་ཡོད་དུག་ཅག་དུ་མོ་ཊ་ག་ཅིག་ཏག་ཕ་ཡི་འོ་ར་ནི་ཊརན་ཆེ་ར་ལོག་སི་ལ་སི་ར། ད་ང་ཚོ་ཕ་ཡི་བླ་མ་གཡུ་རིན་སྐོར་རྒྱན་ལེ་རོ། དེ་དེ་གི་ཏིས་སྒོར་སི་ཡོད། བཊ་ཁྲིག་གེ་ད་ཨ་ད་ར་སུ་ར་རུམ་པུ་ར། གཉིས་ཀྱི་ང་ཚོ་གི་རུམ་ག་ནས་འགྲོ་ཞུ་ཡོད། ད་དེ་ལ་ཆར་པེ་གཅིག་ཨེག་སི་ཊྲ་རྒྱག་ཡ་རེད་ཡོད། ང་ཚོ་མི་གསུམ་ཡོད་རོ། འདི་བི་ཌིའོ་དེ་ཡག་པོ་མཐོང་ན་རྣ་བ་འགྲོ་ན་ཡང་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡོད། དེ་རིང་གི་བརྙན་ཐུང་ད་ག་རང་ཙམ་བཤད་ཡིན། Okay, bye, good day.